59མ་སོང་། བུ་ཆུང་སེམས་པ་སྐྱོ་བྱུང་། རང་ཡུལ་ཤོར་བའི་ལོ་རེ། སྙིང་ལ་ན་ཟུག་བཏང་བྱུང་། རྣམ་པ་ཚོ་སྐུ་ཁམས་བཟང་། ས་གནས་ཝི་ཡ་ན་སི་ཊི་ཨོ་སི་ཊི་རི་ཡ་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། ད་ད་ལྟ་ཁྱེད་རྣམ་པ་ལ་པར་ཅིག་ཕུལ་བཞག་ཡོད། འདི་ནང་ལོགས་ལ་སྐྱེ་དམན་བཞི་འདུག་ཨ། གཞིས་ཆགས་ལོ། སིམ་ལ་ས་གནས་ནས་བོད་གཞུང་གཏོར་བཤིག་བཏང་ཡག་གི་ལས་འགུལ་ལ་མཉམ་ཞུགས་བྱེད་ག་ཡོང་བ་རེད་ཞུ་ཡ་ཡིན། ད་དེ་ཚོ་བཞི་གལ་སྲིད་རྡ་རམ་ས་ལར་མཐོང་པ་ཡིན་ན། ཨ་ནི་དར་ནག་ངོ་རྒོལ་ཚོགས་པ་ལ་ཐག་འོ་རེད་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་སྐྱེ་དམན་གཅིག་དེ། དེ་ལྗང་ཁུ་འཐེན་ནས་སྐོར་ར་རྒྱག་བཞག་པ་ཞིག་འདུག་ཨ། འདི་བོད་པ་མ་རེད། འདི་ནེ་པ་ལི་སྤྲོད་ནས་མ་ཐར་བ་ཅིག་རེད་ཞུ་ཡ་ཡིན། ད་འདི་མིང་དངོས་གནས་འདི་ག་རེ་ཡིན་ན་འདི་ཤེས་ཀྱི་མེད། ནེ་པ་ལི་མིང་ག་རེ་ཡིན་ན། སི་ཏ་ཡིན་ན་གི་ཏ་ཡིན་ན་བི་ཏ་ཡིན་ན་ཧ་གོ་མ་སོང་། ཡིན་ན་ཡང་ད་ལྟ་སིམ་ལ་ལ་མོ་ལ་སྒྲོལ་མ་སྒྲོལ་མ་ལབ་ནས་འདུག་བྱས་ནས། ད་ད་ལྟ་མོ་ཡི་དབོར་བཞག་བཞག་ཨ་ནི་ངས་ཞུས་པ་ནང་བཞིན་རེད། མི་དེ་འདྲའི་ཉོས་ནས་ཁྲིད་ཡོང་དགོས་རེད་བ། ད་དེ་ཉོས་པའི་གི་མི་གཅིག་རིན་ཐང་ཉི་མ་གཅིག་ལ་སྒོར་མོ་500་ར། གཞུང་གཅིག་གཏོར་བཤིག་བཏང་ཡའི་ཆེད་དུ་དེ་འདྲའི་ཁྲིད་ཡོང་ནས། ཨ་ནི་འདི་ཙམ་མིན་པ། ལམ་ཁ་གི་འགྲོ་སོང་དེ་ཚོ་བཏང་དགོས་རེད། ད་དར་ནག་གུང་ཁྲན་ཞ་ར་མི་མང་གི་ཨ་ནི་ཕག་ཏོ་ཕག་ཚང་དེ་ཚོ་བྱས། ད་ད་ལྟ་ལག་སྤོལ་རྩེ་ས་དེ་ལ་ཁང་པ་བརྒྱབ་ནས་བཞག་འདུག་ཨ། ཆང་ས་རྒྱག་ཡ་ཁང་པ་འདྲ་ཞིག་བརྒྱབ་ནས་བཞག་ཤག་དེ་ན་སུ་དང་སུ་ཆང་ས་རྒྱག་ཡིན་ན་གང་ཤེས། ཨ་ནི་འོ་འདི་ནང་ལོགས་ལ་དེ་ཚོ་བསྡད་ཀྱི་རེད། ཨ་ནི་རྩེད་ཐང་འདི་ནི་ས་དེ་ཉེ་ཆར་བཟོ་བཀོད་བརྒྱབ་པ་རེད་ལགས་སོ། རྩེད་ཐང་འདི་སྔོན་མ་སྲིད་ཟུར་བློ་བཟང་སེང་གེ་མཆོག་གི་དུས་ཚོད་ལ་སྒོར་མོ་འབུམ་མང་པོ་སྤྲད་ནས་བརྒྱབ་བཞག་རྒྱུ་དེ་རེད་ར། ད་དེ་ནས་ཟླ་ཉིན་ལོ་དར་ནག་གུང་ཁྲན་ཞ་ར་མི་མང་གི་མི་དེ་ཚོས་ཀྱི་རྐུབ་བཀྱག་ཡར་འཐེན་མར་འཐེན་འདུག་བྱས་ནས་རྩེད་ཐང་འདི་ས་དེ་གཏོར་བཤིག་བཏང་ཡོད་རེད། ད་ཡང་ད་ལྟ་བཟོ་བཀོད་བརྒྱབ་ནས་ད་འདི་འོག་ལ་འགྱིག་དང་དེ་ཚོ་དངོས་གནས་འགྲོ་སོང་ཆེན་པོ་འགྲོ་གི་རེད། ཡང་ཁང་པ་འདྲ་བོ་དེ་འདྲས་བརྒྱབ། ལྕགས་ལེབ་ལེབ་དེ་འདྲས་བཞག་འདི་ག་ལ་ལྕགས་གཞན་པ་བསྒར། ཨ་ནི་སྤང་ལེབ་ཡར་གཡུག་མར་གཡུག་བྱས་ནས། ད་འདི་དང་འདི་འདྲ་བའི་གི་དར་ནག་གུང་ཁྲན་ཞ་ར་མི་མང་གི་སྐྱེ་དམན་དེ་ཚོ་ལ་ཨ་ནི་བསྡད་ཡག་གི་གོ་སྐབས་སྤྲད་དགོས་རེད། ད་འདི་རྩེད་ཐང་འདི་བེད་སྤྱོད་བཏང་བཅུག་ཡ་ལ་ཨ་ནི་སུའི་གི་དབང་ཆ་རེད་ར། གཞུང་གཏོར་བཤིག་བཏང་ཡ་གི་ཆེད་དུ་དེ་འདྲའི་བེད་སྤྱོད་བཏང་ཡ་དེ་འགྲིག་གི་རེད་པས། རྩེད་ཐང་འདི་ག་ལ་སྔོན་མ་ནི་སྒོར་གཞས་འཁྲབ་ཡ་གི་འབད་བརྩོན་བྱེད་འདུག་ཨ། སྒོར་གཞས་འཁྲབ་ན་ས་ཆ་ཆེན་པོ་ཆེ་མི་མང་པོ་ཡོང་གི་རེད་འདུག་བསམ་བློ་བཏང་བྱས་པ་རེད། ཡིན་ན་ཡང་དེ་ལ་ས་དེ་འཕྲོ་བརླག་འགྲོ་གི་རེད་ལབ་ནས་ཁོང་ཚོ་སྒོར་གཞས་འཁྲབ་ཡ་གི་གོ་སྐབས་དེ་རག་ཡོད་མ་རེད་ར། ཨ་ནི་ལག་སྤོལ་རྩེད་མཁན་དེ་འདྲས་ཡོད་པ་ཡིན་ན། ཁོང་རྣམ་པ་སི་ཀེ་ཊིང་དང་ཨ་ནི་ཅིག་ཅ་ལག་བའི་སི་ཀལ་འདྲ་བོ་འདྲས་བཏང་ཆོག་གི་མ་རེད། རྩེད་ཐང་འཕྲོ་བརླག་འགྲོ་གི་རེད་ལབ་ནས་ར། ད་དེ་འདྲས་ཡིན་པ་ཡིན་ན་ད་ལྟ་ག་རེ་བྱས་ནས་ཁང་པ་དེ་འདྲས་བརྒྱབ་བཅུག་གི་རེད། ལག་སྤོལ་རྩེད་ཐང་འདི་འཕྲོད་བསྟེན་ལས་ཁུངས་འོག་ལ་ཡོད་རེད་བ། ཨ་ནི་འདི་རྒྱུ་མཚན་འདི་ཨ་ནི་བུད་མེད་ཚོ་ལ་གཟུགས་པོའི་གི་འཕྲོད་བསྟེན་ཆེད་དུ་རྩེད་ཐང་ཅིག་དགོས་འདུག་ལབ་ནས་ད་འདུག་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། གཞོན་སྐྱེས་མང་པོ་ཅིག་དེར་རྩེད་མོ་རྩེ་ནས་དངོས་གནས་ལུས་ཀྱི་འཕྲོད་བསྟེན་དེ་ཡར་རྒྱས་བཏང་དགོས་རེད། ཨ་ནི་ད་ལྟ་ཉི་མ་ག་ཚོད་འགོར་གྱི་ཡིན་ན་ཧ་གོ་མ་སོང་། ད་ད་ལྟ་ཁང་པ་རྒྱག་ཡ་དེ་འགོ་བཙུགས་བྱས་ནས་ཨ་ནི་གཞོན་སྐྱེས་ཚོ་ལག་སྤོལ་རྩེད་ས་གི་ས་ཆ་དེ་མི་འདུག་ལབ་ནས་གསུང་གི་འདུག་ཨ། དེ་བསམ་བློ་བཏང་དགོས་ཡ་གི་སྐད་ཆ་ཅིག་རེད་བ། དར་ནག་གུང་ཁྲན་ཞ་ར་མི་མང་གི་ལས་འགུལ་དེ་ཞོགས་ཀས་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་5་པའི་བར་ལ་རེད། ཨ་ནི་ཞོགས་ཀས་ཆུ་ཚོད་9་པ་གི་སྔོན་དང་ཆུ་ཚོད་5་པའི་གི་རྗེས་དེ་ལ་རྩེད་ཐང་དེ་སྟོང་པ་དགོས་ཀྱི་རེད་བ། སྤུ་གུ་ཚོ་རྩེད་མོ་རྩེ་ས་ཅིག་དགོས་ཀྱི་རེད་བ། ད་འདི་གི་གོ་སྐབས་དེ་ཆང་ས་རྒྱབ་པའི་གི་ཁང་པ་འདྲ་བོ་འདྲ་བརྒྱབ་ནས་ཨ་ནི་གཏོར་བཤིག་བཏང་བཞག་ཞུ་ཡ་ཡིན་ར། མི་མང་གི་རང་དབང་དེ་གཏོར་བཤིག་བཏང་བཞག་འོ་འདི་ཞུ་ཡ་ཡིན། དེ་ནས་གཞུང་གི་གློག་དེ་བེད་སྤྱོད་བཏང་གི་རེད་བ། རིན་པ་མ་སྤྲད་ནས། ཆུ་དེ་བེད་སྤྱོད་བཏང་གི་རེད་བ། སའུན་བོག་སི་དེ་བེད་སྤྱོད་བཏང་གི་རེད་བ། དེ་འདྲ་མིན་སྣ་ཚོགས་བྱེད་དུ་ད་དར་ནག་གུང་ཁྲན་ཞ་ར་མི་མང་དེ་གི་དངོས་གནས་ཁོ་རང་ཐབས་སྐྱོ་ཞེ་པོ་ཅིག་རེད་ཤག་ད་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱིས་གསུང་དགོས་ཀྱི་རེད། དེ་ཚོ་ བོད་ཆས་ལོག་པ་བཏང་ན་འགྲིག་མ་རེད། མ་གཞི་ནས་དང་པོ་ཉིད་ཆོག་མཆན་སུས་ཀྱིས་སྤྲད་པ་རེད། ཆོག་མཆན་སྤྲད་མཁན་སུ་རེད། བསམ་བློ་བཏང་ཡ་སྐད་ཆ་རེད་བ། སྤྱི་རྒྱུ་སྒེར་བདག་བྱས་ཡོད་མ་རེད་བ། དེ་སྤྱི་པའི་རྒྱུ་རེད་བ། ང་འདི་སྒེར་གྱི་རྩེད་ཐང་ཡིན་པ་ནང་བཞིན་བྱས་ནས་ཨ་ནི་སྒེར་གྱི་ནག་པོའི་བྱ་བ་དེ་ཚོ་སྒྲུབ་པའི་ཆེད་དུ་ཁང་པ་རྒྱབ་བཅུག་རྩེད་ཐང་འཕྲོ་བརླག་བཏང་ཡས་ཀྱི་འབད་བརྩོན་བྱས་ཏེ་དཔེ་ཐབས་སྐྱོ་རེད། ད་ཁྱེད་ཚོས་འཇོན་གྱི་ཡོད་ན། ནི་ཞོགས་ཀས་ཆུ་ཚོད་9་པ་གི་སྔས་དང་། ཨ་ནི་དགོང་དག་ཆུ་ཚོད་5་པའི་གི་རྗེས་ལ་ཐང་ག་དེ་གཏོང་སི་རེད་མགོ་སྐོར་ད།